བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཡང་བསྐྱར་ཅིག་ཡང་བཅར་ཆོག་པ་ཞུ་ཡི་ཡིན། ཨ་ནི། དགོངས་དག་ཡང་བསྐྱར་ངའི་མིང་ལ་ཡ་ད་ཐུབ་བསྟན་ཐོགས་མེད་ཞུ་གི་ཡོད། ད་དེ་རིང་ངས་བཅར་དགོས་ཡ་དེ་ད་ཡང་ཛ་དྲག་གི་གནས་ཚུལ་ཐོག་ནས་ང་བཅར་དགོས་བྱུང་བསྡད་ལ་ཡ། རྩ་བའི་དེ་ངས་ནམ་རྒྱུན་དེ་ད་དེ་ག་སོ་རེད། ནམ་རྒྱུན་ནས་ངས་དོལ་རྒྱལ་གྱི་ཐོག་ལ་ངས་ད་ཞིབ་འཇུག་བྱེད་ཡ་ད་ཅིག་དེ་འདྲས་ཀྱི་ཐོག་ད་ངས་ཅིག་ཕར་ཚུར་ཅིག་བྱེད་ཀྱི་ཡོད། དེ་རིང་ངས་དེ་ཡང་དེ་དང་འབྲེལ་བའི་སྒོ་ནས་ཡང་ནམ་ག་སོ་རེད། གནས་ཚུལ་གཞན་དག་ཅིག་ཐོག་ནས་ངས་འདུག་བཅར་ཡ་གི་བཅར་དགོས་ཡ་ཆགས་སོང་། ད་ངས་འདུག་བྱས་རྗེས་གནས་ཚུལ་མང་པོ་ཅིག་ཕྱོགས་མཐའ་ཁག་ནས་ཕར་ཉན་བསྡད་པ་དང་། ད་ག་ནང་བཞིན་ང་ཚོ་ད་ད་རེས་ནིའུ་ཡོག་ལ་ཡ་ད་ཅིག་འདུག་གནས་ཚུལ་ཉན་བསྡད་དུས། ད་བྱུང་རྐྱེན་གཙོ་བོ་དེ་ད་རེས་ང་ཚོ་ནིའུ་ཡོག་གི་ནང་ལ་ཡ་ད་སྔར་ཁྱོན་ནས་བྱུང་མ་མྱོང་བ། ཨ་ནི་གསུམ་བཅུའི་དུས་དྲན་ལོ་གཅིག་ལ་དུས་གཅིག་དེ་འདྲས་ཀྱི་ད་དུས་ཁྱད་པར་ཅན་ཅིག་ད་ང་ཚོ་བོད་མི་ཚང་མའི་གི་ད་སྙིང་ལ་དེ་ནས་ཅིག་ད་རྟག་པར་དྲན་བསྡད་ཡ་གི་གསུམ་བཅུའི་དུས་དྲན་ཟེར་མཁན་ཅིག་ད་ང་ཚོ་ཧ་ལམ་ཅིག་དེ་རིང་སྐྱེས་པའི་སྤུ་གུ་ཡིན་ཕྱིན་ནས་དྲན་ཕལ་ཆེར་ལབ་མ་འགྲིག་པ་ཅིག་རེད་ད། ག་ལབ་མ་ཆོག་པ་ཅིག་མ་རེད་བསམ་གི་འདི། བྱས་ཙང་འདི་འདྲ་ཡིན་དུས་གསུམ་བཅུའི་དུས་དྲན་གྱི་ད་རྙོག་གླེང་འདི་ད་རེས་ནིའུ་ཡོག་ནས་འགོ་བཙུགས་པ་རེད། དེ་འདྲའི་གི་རྙོག་གླེང་འདིའི་ཐོག་ལ་ཨ་ནི་ང་རང་ཡིན་ན་སེམས་འཚབ་ཞེ་དྲག་བྱུང་། འདིའི་སྐོར་ལ་ཡ། དེ་རིང་འདིའི་སྐོར་ལ་དམིགས་བསལ་གྱི་མི་མང་པོ་ཅིག་གི་སེམས་ནང་ལ་ད་ལྷག་པར་དུ་བོད་ནང་ཡོད་མཁན་དེ་འདྲ་མང་པོ་ཅིག་གིས་ད་སྐད་ཆ་དྲི་མཁན་ཡོང་བསྡད་ཀྱི་འདུག་ང་ལ་ཡ། ཁྱེད་རང་འདི་ལ་ཅིག་འགྲེལ་བཤད་རྒྱག་ཡ་ཡོད་པས་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་ད་ག་ནང་ཕྱོགས་མཐའ་ཁག་ནས་དེ་འདྲའི་དྲི་མཁན་ཡོང་གི་འདུག་དེ་ངས་རྩ་བའི་འདི་ལ་ད་འགྲེལ་བཤད་རྒྱབ་དགོས་ཡ་ཅིག་ད་ཆགས་ཀྱི་མི་འདུག་སྟེ། ཡིན་ནའི་འདི་ཉིན་མོ་དེ་ལ་ཡ་ད་རིང་གི་གསུམ་བཅུའི་དུས་དྲན་ནིའུ་ཡོག་ཆགས་བསྡད་པའི་གསུམ་བཅུའི་དུས་དྲན་གྱི་བྱུང་རྐྱེན་འདིའི་སྐབས་ལ་ཡ་ང་རང་མི་སྒེར་ད་རང་འདི་ཞོགས་ཀས་ནས་བྱས་ནས་མི་སྒེར་ད་འགོ་བཙུགས་དུས་ནས་བྱས་ནས་ཡོད། དེ་ད་ངས་འདུག་ཞུ་ཆོག་པ་བྱེད་རེད་བ། རྩ་བའི་ད་བོད་རིགས་ཚོགས་པའི་གི་གཙོས་པའི་ང་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གཙོས་པའི་ཨ་ནི་ས་གནས་གཞོན་ནུ། ས་གནས་བུད་མེད། ད་ག་ནང་བཞིན་ད་ཚོགས་པ་སྐྱིད་སྡུག་ཚང་མ་མཉམ་རུབ་བྱས་བྱས་ཨ་ནི་དེ་ཚོགས་འདུ་ཚུགས་པ་རེད། མ་གཞི་ནས་ང་ཚོས་རྟག་པར་བཤད་ཀྱི་ཡོད་རེད། སྔས་མ་ནས་ཨོ་ད་འདི་ག་རེ་ཟེར་དགོས་རེད་ཞུ། སྔས་མ་ནས་ད་དུ་བ་ལ་ལུང་ལེན་མང་པོ་ཡོང་བསྡད་ཀྱི་ཡོད་རེད། ང་རང་དུ་བོད་རིགས་ཚོགས་པའི་གི་ནང་ལས་སྐབས་དེ་དུས་ལས་ཀ་བྱས་པའི་དང་གཞོན་ནུ་ལས་ཀ་བྱས་པའི་སྐབས་ལ་ངས་དུ་བཤད་ཡ་མང་པོ་བྱུང་། གཞུང་མཛད་སྒོ་འདི་སྐབས་ལ་ཡ་ང་ཚོ་མི་འདྲ་མི་འདྲ་སྐད་ཆ་བཤད་བཅུག་ན་ཡག་པོ་མི་འདུག་འདི་མཛད་སྒོ་འདི་མཛད་སྒོ་གི་ཡི་གེ་སྡིངས་ཆའི་སྐབས་ལ་ཡ་ད་དངོས་གནས་བོད་གཞུང་གི་དེ་ནས་མར་ཅིག་དེ་ནས་ག་རེ་ཟེར་རླུང་འཕྲིན་ད་བརྙན་འཕྲིན་ཟེར་བ་གསུང་འཕྲིན་མར་བསྒྲགས་ཡ་དང་། ཨ་ནི་དེ་འདྲས་ཀྱི་ད་གལ་ཆེ་ཡ་ཅིག་བོད་གཞུང་གི་ལངས་ཕྱོགས་ག་རེ་ཡིན་པ་དང་དེ་འདྲས་ཀྱི་ད་གཙོ་བོ་ཅིག་མར་ཨ་ནི་བསྒྲགས་ན་ཡག་པོ་འདུག་མི་འདྲ་མི་འདྲ་ཡར་ཡོང་ཅིག་བཤད་པ་ཡིན་ན་དེ་མི་ཚང་མ་འཁྲུག་འགྲོ་ཡ་གི་ལས་ཀ་ཆགས་ཀྱི་ཟེར། དེ་ནས་མར་སྐད་ཆ་སྔས་མ་ནས་ཡོང་གི་ཡོད་རེད། དེ་དུས་སྐབས་དེ་དུས་ང་རང་ཡིན་པའི་སྐབས་ལ་ཡིན་ན་འཇམ་དབྱངས་ནོར་བུ་ལགས་ད་དེ་དུས་སྐབས་སྐད་ཆ་མ་བཤད་ན་ཡག་པོ་འདུག་ཟེར་རེད། འདི་ང་ཚོ་སྐད་བཤད་མང་པོ་ཅིག་ཐེངས་མང་པོ་ཅིག་དེ་ནས་ང་ཚོ་ཕྱིར་འཐེན་བྱེད་དགོས་བྱུང་བ་རེད། བཀའ་མོལ་གནང་བཅུག་ཡོད་མ་རེད་དེ། ད་ད་རིང་གི་བོད་རིགས་ཚོགས་པ་དང་མང་པོ་ཅིག་གི་ཚོགས་འདུ་ཚུགས་ནས་གྲུབ་འབྲས་ག་རེ་ཡག་པོ་ཐོན་པ་རེད་ཞུས་པ་ཡིན་ན། ཁྱེད་རང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་རེད་ཟེར་ལབ་ན། འདི་མཛད་སྒོ་གི་གསུམ་བཅུ་དུས་དྲན་གྱི་མཛད་སྒོ་ཚུགས་པའི་སྐབས་ལ་འདི་གི་སྡིངས་ཆ་འདི་ང་ཚོས་ཚུར་ལེན་བྱས་བདག་པོ་བརྒྱབ་བྱས་གང་ལྟར་ཡག་པོ་ཞིག་བཟོས་ཐུབ་ཡོད་རེད། དེར་ངས་ཁྱེད་རང་ཚང་མ་ལ་དངོས་གནས་དཀའ་ལས་བརྒྱབ་པ་དང་ཉི་མ་རྟག་པར་ཚོགས་འདུ་ཚུགས་དངོས་གནས་དཀའ་ལས་བརྒྱབ་དུས་ཚོད་བློས་བཏང་ཡོང་བྱས་དེ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་ཡོད། དངོས་གནས་ཡག་པོ་ཞེ་དྲག་རེད། འདི་སྔས་མ་ནས་ང་ཚོ་མི་ཚང་མས་བཤད་བསྡད་ཡོད་རེད། མི་རྙིང་པ་མང་པོ་ཅིག་དེ་བཤད་ཀྱི་ཡོད་རེད། དེ་འདྲ་རེད། འདི་ཡག་པོ་ཞེ་དྲག་རེད་བསམ་སོང་ངས། འདི་གྲུབ་འབྲས་ཐོན་ཤག་ད་དེ་རིང་ང་ཚོ་གི་གཙོ་བོ་དེ་བྱུང་རྐྱེན་ག་རེ་བྱུང་བ་རེད། འདི་ནང་ལ་ཡ་ནིའུ་ཡོག་ནང་ལ་ག་རེ་ཆགས་པ་རེད། མི་མང་པོ་ཅིག་གིས་ཧ་ལས་དགོས་ཡ། བློ་འཚབ་ཡོང་དགོས་ཡ། ལྷག་པར་དུ་ལོ་གཞོན་སྐྱེས་ནང་ལ་བློ་འཚབ་ཡོང་དགོས་ཡ་ཅིག་ག་རེ་ཆགས་པ་རེད་ཟེར་ན། འདི་ཆ་རྐྱེན་འདི་ག་རེ་བྱུང་བ་རེད། སུས་བཟོས་པ་རེད་བ། ད་གནས་ཚུལ་འདི་རེད། ད་ངས་འདི་ནི་མ་ཅིག་ང་རང་གིས་མཐོང་ཐོས་ཐོས་གསུམ་ཟེར་ན་མི་འདུག་ང་རང་གི་མིག་གིས་མཐོང་བ། ང་རང་དེ་དུས་སྐབས་དུ་ཡོད་པ། སྐབས་དུ་ཡོད་པའི་སྐབས་ལ་ག་རེ་མྱོང་བ་བྱུང་བ་དེ་ཚོར་བ་བྱུང་བ་དེ་ང་རང་འདི་ཞུ་དེ་ཞུ་གི་ཡིན་རེད་བ། དེ་ལ་ཡ་དེ་ལ་ངས་སུ་གཅིག་གིས་ཡང་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དང་དེ་ནི་རྩ་བ་ཉིད་ནས་འདི་མེད། འདི་ཞོགས་ཀས་དེ་ང་རང་མི་སྒེར་ད་མདུན་དུ་ཕྱེད་ཀ་ཡོད་རྒྱལ་པོ་མང་ཚོགས་མི་སྒེར་སླེབས་སོང་། མི་སྒེར་སླེབས་པའི་སྐབས་ལ་ང་རང་གི་ཚོར་བ་ག་རེ་བྱུང་ཟེར་ན། མི་སྒེར་དེ་ཡིན་ན་གནམ་གཤིས་སྐྱིད་པོ་རེད་བྱས། དངོས་གནས་ད་དེ་རིང་དངོས་གནས་དཔེ་གནམ་གཤིས་ཡག་པོ་བྱས། ང་ཚོ་ཡག་པོ་ཞིག་འདུག་བ་བྱས་དཔེ་ཡག་པོ་བྱུང་ས་རེད་བ་བསམ་བྱུང་སེམས་ནང་ལ་ཡ། ཡིན་ནའི་འདི་ཉི་མ་གཉིས་གསུམ་གྱི་གོང་ནས་ད་ཚོགས་འདུའི་ནང་ལ་ག་རེ་སྐད་ཆ་བྱུང་ཡོད་མེད་དེ་ང་ཚོ་ཧ་གོ་གི་མ་རེད་ལ། ཁྱེད་རང་གཏན་འབེབས་ག་རེ་བྱས་ཡོད་མེད་དེ་ང་ཚོ་དེ་ལ་ཡ་དོ་སྣང་ཟེར་མ་བྱས་རེད་བ། ཡིན་ནའི་མ་གིར་སླེབས་བྱས། མ་གིར་སླེབས་པའི་སྐབས་ལ་ཕར་ཕྱོགས་དེ་ལ་SFT་ཟེར་བ་ད་སློབ་ཕྲུག་ཚོགས་པ། བོད་རང་བཙན་གྱི་སློབ་ཕྲུག་ཚོགས་པའི་སྤུ་གུ། ང་ཚོ་བོད་པའི་སྤུ་གུ་ཀོ་ལེཇ་འགྲོ་བསྡད་མཁན་དེང་སང་ལོ་གཞོན་སྐྱེས་པ་གཞོན་སྐྱེས་མང་པོ་ཞིག་ཕ་གིར་ཟུར་དེར་ལངས་བསྡད་ཤག་ད་ག་ནང་བཞིན་ཕར་ཕྱོགས་དེ་ལ་ཡ་ད་ད་ལྟ་ཁོང་ཚོ་རང་བཙན་ཚོགས་པ་ཡིན་ཟེར། ཁོང་ཚོ་ཁག་ཅིག་འདུག་ཁོ་རང་ཚོ་མི་ཅིག་ག་རེ་ཟེར་དགོས་རེད། སྣང་བ་སྐྱིད་པོ་བྱས་བྱས་ཕ་གིར་ད་ལྟ་དེ་བེ་ནར་ཟེར་དགོས་རེད་བ། ད་དེ་འཕྲེད་ཐག་ཚོ་ཡར་མར་དེ་བསྒྲིགས་བསྡད་ཤག་དེ་ངས་སྙིང་རྗེ་པོ་མཐོང་སོང་། ཚང་མ་ང་རང་མི་མང་ཚང་མ་ཚུར་ཕྱོགས་དེ་བྱས་བེ་ནར་ད་དར་ཆ་འཁྱེར་བྱས། ད་བོད་ཚོགས་པ་ཁོང་ཚོས་བཟོས་པའི་གི་འཕྲེད་ཐག་འཁྱེར་བྱས་ཚང་མ་ཡར་མར་ལངས་བྱས་སོ་སོ་བསྡད་ཤག་ཧ་འུ་བསྡད་ཤག་དེ་དུས་སྒང་ལ་ད་དེ་འདྲའི་གི་བྱུང་རྐྱེན་བྱུང་ཡག་གི་ངས་གནས་ཚུལ་དེ་ག་རེ་མཐོང་། དེ་ནི་ལམ་སང་བོད་རིགས་ཚོགས་པའི་གི་ལས་བྱེད་ཅིག་རྒྱུན་ལས་ཅིག་སླེབས་བྱས། ཁ་ཐུག་ག་རེ་ཁོང་ཚོའི་རྩ་ལ་ཕྱིན་བྱས། ང་ཚོ་རང་བཙན་ཚོགས་པ་སློབ་ཕྲུག་དང་ཁོང་ཚོ་རྩ་ལ་ཡར་ཕྱིན་ཏེ་ཁྱེད་རང་དེ་ག་རེ་བྱས་ཡོང་པ་དེ་ག་རེ་བྱས་ནས་ཡོང་པ་ཡིན། དེ་ཡོང་ཆོག་གི་མ་རེད། འདི་ས་ཆ་དེ་ང་ཚོས་གླས་པ་ཡིན། ས་ཆ་འདི་མ་གཏོགས་རག་མ་སོང་བས་ཕར་རྒྱུགས་ཟེར་ནས་ཁོང་ཚོས་དེ་དཔེ་གདོང་ནག་པོ་བྱས་བྱས་འདི་བཤད་སོང་། འདི་བཤད་པ་དང་ངའི་སེམས་ལ་ག་རེ་དྲན་སོང་ན། ཨ་ཁ་ད་འདི་ད་དེ་འགྲིག་མ་སོང་བསམ་པ་བྱུང་། སེམས་འདི་འདྲ་བཤད་རྒྱུ་ནི་ཁོ་ཚོ་བོད་པ་རེད། འདི་ནས་ད་སྐད་ཆ་འདི་ནས་འགོ་བཙུགས་སོང་ཡ་དེ། འདི་ངས་དཔེ་ནོར་སོང་བསམ་པ་བྱུང་ངས། ད་དུང་ངས་འདི་ན་སྐབས་དེ་དུས་ཡོད་བསྡད་པའི་གཞོན་ནུ་རྒྱུན་ལས་ཁ་ཤས་ཅིག་འདུག་ངས་ཁོ་རང་ལ་ཁྱེད་རང་ལབ་ན་ཡག་པོ་དེ་འདྲ་མ་བྱེད། དེ་བྱེད་འདི་བྱེད་ཀྱི་ཡོད་མ་རེད། ད་ཁ་ཁ་འགྲོ་ན་ཡག་གི་རེད། དེ་འདྲ་མ་བྱེད། དེ་ནི་ང་ཚོ་ཞབས་འདྲེན་བཞག་གི་རེད། དེ་ཞོགས་ཀས་ཆུ་ཚོད་8་པའི་གཡས་གཡོན་དུ་ཨིན་ཇི་དུ་གཡས་གཡོན་དུ་མི་ཚང་མ་ལས་འདི་གཟའ་མིག་དམར་འཁེལ་བསྡད་ཡོད་རེད། མི་ཚང་མ་ཡར་མར་ལས་ཀ་འགྲོ་གི་ཡོད་རེད། ཨ་ནི་ལས་ཀ་འགྲོ་མཐོང་རྗེས་དཔེ་བཙོག་པོ་བྱེད་ཀྱི་རེད། པུ་ལི་སི་མང་པོ་ཕུ་ནས་བར་དུ་ཡག་པོ་ཡོད་མ་རེད། དཔེ་བཙོག་པོ་བྱས་ཞབས་འདྲེན་བཞག་གི་རེད་ཞེས་ང་དེ་ལབ་ཡ་བྱུང་ངས་དེ་དུས་རེད་བ། འོ་དེ་འདྲའི་དེ་འདྲའི་བར་ད་གང་ལྟར་སྐད་ཆ་དེ་འདྲ་བྱུང་སོང་། སྐད་ཆ་གང་ལྟར་འགོ་བཙུགས་ཡ་དེ་ང་ཚོས་ཕར་འགོ་བཙུགས་སོང་མ་གཏོགས་ཅིག་གི་ཕར་ནས་ཚུར་རྙོག་ལངས་ཙམ་བྱས་མ་སོང་། འདི་ངས་གསལ་པོ་ཞུ། འདི་དྲང་པོ་དྲང་བཞག་བྱས་པ་རེད། ང་ཚོ་མི་མང་ཡིན་ན་སུ་བལྟས་དེ་ངས་ཀྱི་ཚང་མ་དྲང་པོ་དྲང་བཞག་བྱས་པ་རེད་མ་གཏོགས། དང་པོ་རང་ནས་སེམས་ནང་ལ་ཡ་དཔེ་ཀའི་ཕྱོགས་ལྷུང་གི་གནས་ཚུལ་ཁྱེར་ཅིག་བཤད་པ་ཡིན་ན་ངས་འདི་མ་འགྲིག་པ་རེད་བསམ་སོང་རེད་བ། སྐད་བཤད་སྟངས་འདི། ལྷག་པར་དུ། ཚོགས་པའི་ནང་ལ་བསྡད་བྱས་མི་མང་གི་མགོ་ལ་བསྡད་ནས་ལས་ཀ་བྱེད་མཁན་ཅིག་གིས་ལས་ཀྱི་སྣེ་མོ་བ་གཏོང་མཁན་མི་ཅིག་གིས་སྐད་ཆ་དེ་འདྲ་བཤད་ཡོང་དུས་ག་ལ་མི་ཕར་ཕྱོགས་དེ་ཞེ་དྲག་ཕོག་གི་རེད། ང་ཚོ་མི་སྒེར་པ་ཅིག་གིས་དེ་འདྲ་བཤད་པས་ན་ཁོ་དེ་རང་ཕོག་མ་རེད། ཁྱེད་རང་སུ་ཡིན་པ་ལབ་ཀྱི་རེད་བ་ད། འོ་དེ་འདྲ་ཡིན་དུས་ག་ལ་འདི་ངས་གནད་འགག་ཅིག་མཐོང་། འདི་ངས་ཁོ་རང་ལ་འདི་ལྟ་མ་དེ་འདྲ་མ་བྱེད་མ་བྱེད་ཟེར་ངས་ཕར་ཁྲིད་བྱས། མ་ཕྱིན་ན་ཡག་པོ་ཡོད། དེ་ནས་མ་ཤི་ཨ་ལས་གཡུག་ཞོག་ང་ཚོ་ཕར་འཇམ་པོ་ཞིག་འགྲོ་ན་དགའ་གི་རེད་ཟེར་ངས་དེ་འདྲ་ཞིག་ཞུ་ཡ་བྱུང་རེད་བ། གཅིག་འདི་བྱས། གཉིས་ནས་འདི་འདྲའི་ཅིག་ད་ང་ཚོ་སྐད་ཆ་ཕར་ཚུར་བཤད་བསྡད་པའི་སྒང་ལ་བོད་རིགས་ཚོགས་པའི་ཚོགས་གཙོ་དང་གཞོན་ནུ་ཚོགས་གཙོ་ང་ཚོ་ས་གནས་གཞོན་ནུ་ཚོགས་གཙོ་གཉིས་སླེབས་སོང་། དེ་དུས་སྒང་ལ་སླེབས་ནས་སྐད་ཆ་ག་རེ་བྱུང་ལབ་པ་ཡིན་ན། ངས་ད་གསལ་པོ་ཞུ་བ་ཡིན་ན། དེ་དུས་ཁོ་གཉིས་ཀྱིས་ཡ་ད་སྡིངས་ཆའི་སྒང་ལ་ཕྱིན་བྱས་དེ་ལག་པ་ལ་ཡ་མ་ལག་པ་ལ་སི་པི་ཀར་འཁྱེར་བྱས་སྐད་ཆ་ག་རེ་གསལ་པོ་བཤད་པ་རེད། གང་ལྟར། ས་ཆ་དེ་ང་ཚོས་གླས་པ་ཡིན། འགོ་བཙུགས་དུས་སྒང་ལ་ཡ། དང་པོ་འགོ་བཙུགས་དུས་ག་རེ་བཤད་སོང་ན། དང་པོ་རེད་བ། ས་གནས་གཞོན་ནུ་གི་ཚོགས་གཙོ་གིས་ད་ག་བཤད་སོང་། ག་རེ་བཤད་སོང་ལབ་པ་ཡིན་ན། ཡུལ་ཁྲིམས་དང་མཐུན་པ། ཡུལ་དང་མཐུན་པ། ཨ་ནི་པའི་ག་ལུགས་དང་མཐུན་པ། ཨ་ནི་པའི་བོད་གཞུང་གི་བོད་བཙན་བྱོལ་སྒྲིག་འཛུགས་གཞུང་གི་དགོངས་པ་དང་མཐུན་པ། བཀའ་དབང་དང་མཐུན་པ། རྒྱལ་བ་རིན་པོ་ཆེའི་དགོངས་པ་མཐུན་པ་དེ་འདྲ་བཤད་སོང་སྐད་ཆ་དེ། ཁྱེད་ཚོ་དེ་ག་རེ་བྱེད་ག་ཡོང་པ། དེ་ཡོང་ན་འགྲིག་གི་མ་རེད། ཁྱེད་ཚོ་ཕར་རྒྱུགས། ས་ཆ་ཕི་ནས་ཕར་ཡོད་པ། འདི་མ་བྱེད་ན་ང་ཚོ་པུ་ལིས་ལབ་ཀྱི་ཡིན་ད། སྐད་ཆ་འདི་གསལ་པོ་ཞེ་པོ་ཅིག་བཤད་སོང་། འོ་སྐད་ཆ་འདི་བཤད་པ་འདི་ངས་མ་འགྲིག་པ་རེད་ད་ཟེར་ཅིག་ངས་དུས་དེ་དུས་ནས་ཁོ་གི་མིང་མ་ལབ་ཡ་བྱུང་། འདི་ལས་ཀྱི་སྣེ་མོ་བ་གཏོང་མཁན་མི་གཅིག་གིས་དེ་འདྲའི་འགན་ལྗིད་པོ་ཅིག་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས། འོ་མི་མང་སྒང་ལ་བསྡད་ནས་སྐད་ཆ་དེ་འདྲ་བཤད་ཡིན་ན་འདི་ཁ་བྲལ་བཏང་ཡ་སྐད་ཆ་རེད་མ་གཏོགས་ཅིག་གི་འདི་སྐད་ཆ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ཅིག་ངས་དུས་དུས་རང་ལབ་ཡ་བྱུང་། དེ་དུས་ངས་རྒྱུན་ལས་ཅིག་ཚུར་སྐད་བཏང་ནས་ངས་དུས་ཚོད་ལ་ཨེ་འདྲ་ལབ་ཡིན། ཁོ་རང་ཚོ་རྒྱུན་ལས་ཚུར་སྐད་བཏང་བྱས། འདི་ནི་མ་ཤེས་རང་ལ་ཡག་པོ་དེ་འཇམ་པོ་བྱས་ན་ཡག་འདི་ནི་མ་བྱེད་ཡིན་ཟེར་ངས་གསལ་པོ་ལབ་ཡ་བྱུང་། འདི་ལབ་དུས་སྒང་ལ་སྐད་ཆ་རྒྱུན་ལས་དེས་ང་ལ་ལན་ག་རེ་བརྒྱབ་སོང་ལབ་པ་ཡིན་ན། ཨོ་ཁོ་ཚོ་རྒྱ་མི་ཕོགས་ཟ་མཁན་རེད། གཅིག་གཅིག་གཅིག་གཉིས་རེད་ཟེར་ནས་ལམ་སང་བས་འདི་ལ་ཡ་འདི་འདྲ་བཤད་ཡ་གི་སྐད་བཤད་ས་ཁོ་རང་མི་འདུག་དང་པོ་རང་ནས་ཡོང་དུས་ནས་ང་ཚོ་མི་དང་པོ་རང་ཡོང་དུས་ནས་སྐད་ཆ་འདི་འདྲ་ཞིག་བསམ་བློ་འདི་འདྲ་ཞིག་འཁྱེར་ནས་ཡོང་དུས་སྒང་ལ། གཅིག་ཚོགས་པའི་ནང་ལ་རྒྱུན་ལས་ཀྱི་ལས་ཀ་བྱེད་མཁན་མི་དེ་གི་དེ་བསམ་བློ་གུ་ཡངས་པོ་དང་མི་མང་སྣེ་ཁྲིད་ཡ་དང་མི་མང་གཅིག་མ་ཞི་འཇམ་པོ་དང་ཁྲིད་ཡ་གི་འདི་རྩ་བ་ཉིད་ནས་བསམ་བློ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་ངས་འདུག་བལྟས་པའི་སྒང་ལ་རེད་བ། གཅིག་འདི་རེད། བྱས་ཙང་ད་འབྱུང་རྐྱེན་འདི་ནས་ལངས་པ་རེད། འདི་ནས་ཞིག་ནས་ཡར་ཕྱིན་ད་ཡི་གེ་ད་ག་རེ་ཁ་ཁ་བྱས་ནས་བཞག་ཡ་ད་ཁོ་ཚོ་ཕར་ཚུར་བྱས་སོང་ཨ། ད་གང་ལྟར་གནད་དོན་གཙོ་བོ་དེ་ག་རེ་བྱུང་བ་རེད་ལབ་པ་ཡིན་ན། ཡི་གེ་སླེབས་ནས་ཨ་ནི་ཁོ་ཚོ་ད་བོད་རིགས་ཚོགས་པའི་ཚོ་གསལ་པོ་ཞུ་པ་ལ་ད་བརྙན་འཕྲིན་བཏང་ཡོང་གི་འདུག་བ་མི་གིས། ད་བརྙན་འཕྲིན་བཏང་མཁན་དེ་གི་སྡུག་ཅག་རེད་བསམ་གི་མི་འདུག་ངས་བརྙན་འཕྲིན་བཏང་བ་བདེན་པ་རེད། ཁོ་རང་ཚོ་ཁག་ཡོད་མ་རེད། བཏང་མཁན་དེ་སུས་བཏང་བ་ཡིན་ན་དེ་མི་གཅིག་གིས་བཏང་བ་རེད། བདེན་པ་རེད། ཁོ་དེ་ངས་དངོས་ཡོད་གནས་ཚུལ་ཤེས་དགོས་ཀྱི་འདུག་བ་མི་མང་གིས། འདི་ནང་ལ་ཡ་ད་ང་ཚོའི་བོད་རིགས་ཚོགས་པའི་ཚོགས་གཙོ་དང་གཞོན་ནུ་ཚོ་ས་གནས་གཞོན་ནུ་ཚོགས་གཙོ་གཉིས་ཀྱིས་གསལ་པོ་ཞུ་ཞིག་གདོང་པ་སྟོན། པུ་ལི་སི་སྐད་བཤད་འདུག་བ། པུ་ལི་སི་གིས་ཚུར་ལན་ག་རེ་རྒྱག་གི་འདུག་ལན་འདི་ལ་བལྟས་ན་ཧ་གོ་གི་འདུག་བ། ད་ང་ཚོས་ག་རེ་བཤད་ཀྱི་འདུག་ཁོ་ཚོ་གིས། ལུང་པ་འདིའི་ནང་གི་དེ་ནི་སྨྲ་བརྗོད་རང་དབང་། ཨ་ནི་freedom of speech ལབ་ཀྱི་འདུག་ཨ། ཁོ་གིས་འདི་ལ་violate བྱས་ན་འགྲིག་གི་མ་རེད། འདི་ལ་ངས་བཀག་འགོག་བྱེད་ཐུབ་ཀྱི་མ་རེད། སྐད་རྒྱབ་འདི་སྐད་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་འཛིང་པ་ཡིན་ན། ཁྱེད་རང་ཚོ་ནང་དུ་physical touch བྱས་པ་ཡིན་ན་subject to arrest ཨིན་ཇི་སྐད་ལ་བཤད་སོང་ཨ། འོ་འཛིང་ན་ང་ཚོ་ཚང་མ་འཇུ་གི་རེད་ད་ཟེར་ཁོས་འདི་ཞུ་གི་ཡིན་གསལ་པོ་ཞེ་པོ་ཅིག་ལབ་སོང་ཨ། འོ་འདི་རེད་ད་སྐད་ཆ་འདི། འདི་ག་རེ་རྟགས་བསྟན་པ་རེད། ང་རང་ཚོ་ཚོགས་པའི་མགོ་ལ་བསྡད་མཁན་གྱི་མི་གིས་འདི་གིས། མི་མང་འགོ་ཁྲིད་མ་ཤེས་ཀྱི་རྟགས་འདི་རེད་ད། ལུང་པ་འདི་གི་ཁྲིམས་འགྲོ་སྟངས་མ་ཤེས་པའི་རྟགས་འདི་རེད། བྱས་ཙང་ག་ལུང་པའི་ཁྲིམས་མ་ཤེས་པ། འགྲོ་སྟངས་མ་ཤེས་པ་བྱས་ཏེ་པུ་ལིས་ལ་ལམ་སང་དར་ཕྱིན་ཅིག་ཁོ་ཚོ་འཇུས་ཁོ་ཚོ་བཤད་ཁ་བཀག་ཟེར་ན། འདི་ལབ་ཡ་ཁོ་རང་མ་བདེ་མ་འགྲིག་པ་རེད་བ། ཁོས་གསལ་པོ་ཞེ་པོ་ལབ་སོང་ང་མི་འདི་གིས། འོ་ཨ་མི་རི་ཀའི་ཡུལ་ཁྲིམས་ཨ་མི་རི་ཀའི་ཡུལ་ཁྲིམས་དང་འགལ་བའི་གི་ལས་ཀ་ཁོ་ཚོ་ཁྱེད་ང་ཚོའི་ངོས་ནས་ཕར་བྱེད་ག་ཕྱིན་སོང་ཨ། བྱས་ཙང་ག་དེ་འདྲ་ཡིན་དུས་ག་དེ་དངོས་གནས་དྲང་གནས་འདི་བློ་ཕམ་ཞེ་པོ་བྱུང་བསམ་སོང་ངས་རེད་བ། དེ་འདྲ་ཡིན་དུས་ག་ལ་ད་རིང་གི་བྱུང་རྐྱེན་འདི་དེ་མ་ཚད་པའི་ད་དུང་དགོང་དག་ཕ་གིར་འཛོམས་བྱས་ཨ་ནི་ང་ཚོ་ཕ་གིར་ཚོགས་ཁང་ནང་ལ་ཡ། ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་སྐད་ཆ་ག་རེ་བཤད་སོང་ལབ་པ་ཡིན་ན། གཞོན་ནུ་གཞོན་ནུ་ཚོགས་གཙོ་བྱས་ད་ག་ནང་ཚོགས་གཙོ་བྱས་ཁོ་ཚོ་མང་པོ་ཅིག་གིས་བང་བྱས་ནས་ཁོ་ཚོ་སྡུག་ཅག་ཡིན་པ་དང་གཉིས་སྡུག་ཅག་ཡིན་པའི་ཡིན་ལུགས་སྐོར་ལ་ཞེ་པོ་བཤད་སོང་ཨ། ངས་འདི་མ་དྲང་པ་རེད་བསམ་སོང་སྐད་ཆ་འདི་རེད་བ། རེད་ཁོ་ཚོ་སྡུག་ཅག་ཡིན་པ་དང་ག་རེ་ཡིན་པ་ཡིན་ན་སྡུག་ཅག་ཡིན་རང་བཙན་རྩོད་ཀྱི་ཡོད་རེད་སྡུག་ཅག་རེད་འདི་སྐད་ཆ་རྒྱུ་མཚན་མང་པོ་བགྲངས་བྱས། ག་རེ་ཡིན་ན་ནི་མིན་ན་རེད། སྐད་འབོད་རྒྱབ་ས་ལ་གསུམ་བཅུ་དུས་དྲན་གྱི་སྐད་འབོད་རྒྱབ་ས་ལ་ངས་དེ་འདྲ་མཐོང་གི་ཡོད། ང་རང་སྒེར་གྱི་མཐོང་ཚུལ་དེ་གསུམ་བཅུ་དུས་དྲན་གྱི་སྐད་འབོད་རྒྱབ་ས་དེ་ལ་དེའི་ལྷག་པར་དུ་འཛམ་བུ་གླིང་གི་རྒྱལ་ས་ཆེན་པོ་ཞེ་པོ་ཅིག་ནིའུ་ཡོག་གྲོང་ཁྱེར་ཆེན་པོ་དེ་འདྲ་ཅིག་གི་དམངས་གཙོའི་ལུང་པ་ཅིག་གི་ནང་ལ་ཨ་ནི་སྐད་རྒྱག་ག་ཡོང་བའི་སྐབས་ལ་བོད་མི་ཅིག་ག་ཚོད་རེད། རྒྱ་མི་བོད་ནས་མཐར་སྐྲོད་བཏང་། བོད་རང་བཙན་གཙང་མ་ཡིན། ཨ་ནི་ག་རེ་ཟ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བརྟན་པར་ཤོག་ཟེར་དེ་འདྲའི་གི་འཕྲེད་དར་ཅིག་ནས་ཡོང་དུས་ག་ལ་འདི་བཀག་ཡ་འདི། ངས་འདི་ཏོག་ཙམ་ག་རེ་ཟེར་དགོས་རེད། སྙིང་རྗེ་པོ་ཅིག་མཐོང་མ་སོང་འདི། འདི་ཡིན་དུས་དངོས་གནས་དྲང་གནས་ད་ད་རིང་གི་འདི་ནི་འདི་འདྲའི་གི་ད་ཟིང་ཆ་ཞེ་པོ་ཅིག་རྒྱབ་དགོས་རྒྱབ་ཡ་འདི་གཙོ་བོ་གི་རྐྱེན་རྩ་འདི་སུ་ལ་ཐུག་པ་ལབ་ཡིན་ན་འདི་མི་མང་འདི་གི་འགོ་ཁྲིད་མཁན་འགན་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལ་ཡོད་རེད། ད་ག་ནང་བཞིན་འདི་མཉམ་དུ་ལ་ས་གནས་གཞོན་ནུ་ཚོགས་གཙོ་གཉིས་རེད་ཤག་དེ་སྐབས་དེ་དུས་འགན་འཁྱེར་མཁན་གཙོ་བོ་དེ། མི་མང་གི་འདི་སྐབས་དུས་ཀྱི་མི་མང་གི་འགན་འཁྲི་མཁན་གྱི་གཙོ་བོ་ཨིན་ཇི་སྐད་ལ་རི་སི་པོན་སི་བལ་ཟེར་གྱི་རེད་བ། འདི་གི་རི་སི་པོན་སི་བལ་གཙོ་བོ་དེ་སུ་ལ་ཡོད་རེད། མི་མང་བདེ་འཇགས་མ་བྱུང་ཡ་དེ་ཁྱེད་རང་གཉིས་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གཉིས་འཕྲལ་དུ་ད་རིང་གི་འདི་གི་རྒྱུ་རྩ་གཙོ་བོ་འདི་གི་འབྱུང་རྐྱེན་གཙོ་བོ་ལབ་གླེང་བྱུང་ཡ་གཙོ་བོ་དེ་ཡིན་ཙང་ཁྱེད་རང་གཉིས་དགོངས་པ་ཞུ་དགོས་རེད། འཕྲལ་དུ་དགོངས་པ་ཞུ་དགོས་རེད་མ་གཏོགས་ཅིག་འདི་ལ་ཡ་ཕར་ཡིན་རྒྱབ་སྐྱོར་བཙལ་ཕར་རྒྱབ་སྐྱོར་བཙལ་ཚོགས་འདུ་ཚུགས་བྱས་ན་ཕན་ཐོགས་གང་ཡོད་མ་རེད་བསམ་གྱི་འདུག་རེད་བ། སྐད་ཆ་སྙན་པོ་ག་རེ་བཤད་བཞག་རེད་མ་བཤད་ན་རེད། ད་རིང་བོད་རིགས་ཚོགས་པའི་ཚོགས་གཙོ་ད་ག་ནང་བཞིན་ས་གནས་གཞོན་ནུ་ཚོགས་གཙོ་ལྷག་པར་དུ་མི་མང་འགོ་ཁྲིད་མ་ཤེས་པ་དེ་གས་ནོར་བ་རེད་བསམ་གྱི་འདུག་རེད་བ། གཅིག་བྱས། ལྷག་པར་དུ་མི་མང་ཚོ་གིས་མ་འོངས་པ་ལ་ཡ་དངོས་གནས་ང་རང་ཚོ་གི་འདི་ས་གནས་འདི་ལ་ཡ་མི་བདམས་པའི་སྐབས་ལ་ཡ་འདི་འདྲའི་གི་གདན་འཛིན་ད་འདི་སྐབས་ལ་བདམས་ས་གི་མི་ཡིན་ན་རེད། བདམས་མཁན་ཡིན་ན་རེད། བསམ་བློ་ཡག་པོ་བཏང་སོ་སོ་གི་ཕ་ཡུལ་གཅིག་པ་དང་ངོ་ཤེས་པ་དེ་འདྲ་རྩ་ནས་སྐད་ཆ་མེད་པ་བྱས། དངོས་གནས་མི་ཡག་པོ་ཅིག་ཉམ་ཆུང་སྤྱི་པའི་ལས་ཀ་བྱེད་ཤེས་ཀྱི་འདུག་པས། ཁོ་མགོ་ཚོས་ཀྱི་འདུག་པས། ཡུལ་འདི་ལུང་པ་འདིའི་ནང་བསྡད་ནས་ལོ་ག་ཚོད་ཕྱིན་འདུག་ལུང་པ་འདི་གི་འགྲོ་སྟངས་ཤེས་ཀྱི་འདུག་པས། ག་འདྲས་འདུག་འོ་འདི་གི་ཚང་མ་བསམ་བློ་བཏང་སྟེ་མི་མང་བླུག་དགོས་འདུག་མ་གཏོགས་ཅིག་ད་ལྟོས་དང་ད་ལྟ་ང་ཚོ་ག་འདྲས་བྱས་སོང་། ཞབས་འདྲེན་དངོས་གནས་ཞེ་པོ་བཞག་སོང་ཨ། ལྷག་པར་དུ་ལོ་ན་ངས་ག་རེ་བསམ་གྱི་ཟེར་ན་SFT་གི་ལོ་ཆུང་ཆུང་གི་སྤུ་གུ་འདི་ཚོ་སེམས་ནང་ལ་ཡང་དངོས་གནས་ད་ག་ཚོད་ཅིག་རྨ་ཁ་བཟོས་སོང་། འདི་གི་འདི་ཡག་པོ་མ་རེད། འདི་རྩ་ནས་ཡག་པོ་མ་རེད་འདི། དངོས་གནས་ང་ཚོ་མགོ་ལ་མི་མང་མགོ་ལ་བསྡད་མཁན་འདི་ཁ་ལ་ག་རེ་བཤད་དགོས་རེད། བོད་གཞུང་བོད་སྒྲིག་འཛུགས་བཙན་བྱོལ་སྒྲིག་འཛུགས་དང་མཐུན། བཙན་བྱོལ་གཞུང་གི་སྒྲིག་འཛུགས་དང་མཐུན་པ། ད་ལྟ་བཙན་བྱོལ་སྒྲིག་འཛུགས་མ་བཙན་བྱོལ་གཞུང་གི་སྒྲིག་འཛུགས་ཟེར་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་དགོངས་པ་དང་མཐུན་པ། རྒྱལ་བ་རིན་པོ་ཆེ་དགོངས་པ་མཐུན་པ་ཡི་གེ་ཞུ་ཐེངས་མང་པོ་བཤད་ཀྱི་བསྡད་སོང་ཨ། དེ་འདྲ་ཅིག་འདི་ངས་ཞེ་པོ་ཅིག་ནོར་བ་རེད་བསམ་སོང་སྐད་ཆ་འདི། རྩ་ནས་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་རྩ་ནས་གསུང་གི་ཡོད་རེད་བསམ་གྱི་མི་འདུག་ངས་ཡིན་ན་གོ་མ་མྱོང་། ད་ཆ་ང་ག་བ་ཡིན་ན་གསུང་ཆོས་ལ་བཅར་གྱི་ཡོད། ག་བ་ཡིན་ན་བཀའ་སློབ་ཚང་མ་ཉན་གྱི་ཡོད། ཅེས་ཧ་ལམ་ཆད་མ་མྱོང་། དེ་འདྲའི་རྒྱལ་བ་རིན་པོ་ཆེ་གིས་ཁྱོད་ཚོ་རང་བཙན་རྩོད་མཁན་ལ་ཕར་རྒྱུགས་རྩ་ནས་དེ་འདྲ་གསུང་བ་ངས་དྲན་གྱི་མི་འདུག་བཙན་བྱོལ་སྒྲིག་འཛུགས་གཞུང་གིས་རྩ་བ་ཉིད་ནས་དེ་འདྲའི་ཕར་རྒྱུགས་ཁྱོད་ཚོ་ཕར་ཕུད་པ་ངས་རྩ་བ་ཉིད་ནས་དྲན་གྱི་མི་འདུག་ཨེ་འདྲ་གསུང་བ་ཅིག་རེད་བ། དེ་གསུང་གི་ཡོད་པ་ཡིན་ན། གལ་སྲིད་བཙན་བྱོལ་སྒྲིག་འཛུགས་གཞུང་གིས་དེ་འདྲ་བའི་ཁྱོད་ཚོ་རང་བཙན་རྩོད་མཁན་ལ་ཕར་ཕུད་ཁྱོད་ཚོ་འདི་རེད་ཟེར་ལབ་པ་ཡིན་ན་འདི་ངས་ག་ཏག་ཏག་བསྡད་ཀྱི་ཨ་ཡོད་ན། འདི་བསམ་བློ་བཏང་ཡ་ལས་ཀ་གཅིག་རེད། དེ་མ་ཚད་པའི་ད་དུང་སྤྱི་འཐུས་ནང་ལ་ཡ། སྐབས་དེ་དུས་སྐད་ཆ་བཀའ་མོལ་ག་རེ་བྱུང་ཟེར་བ་སྐབས་སྔས་མ་གཅིག་ལ་ཡ། དོལ་རྒྱལ་ཚོགས་པས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་མི་འདུག་རང་དབང་མི་འདུག་ཆོས་དད་རང་མོས་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ང་ཚོ་བོད་བཙན་བྱོལ་གཞུང་ག་རེ་བཙན་བྱོལ་སྒྲིག་འཛུགས་གཞུང་ག་རེ་ལབ་ཀྱི་ཡོད་རེད། རེད། འགྲོ་བ་མིའི་ཐོབ་ཐང་སྤྲད་ཡོད། རང་དབང་ཚང་མ་སྤྲད་ཡོད། ཁྱེད་རང་ཚོ་བོད་པ་རེད། བོད་པ་ཡིན་དུས་ཁྱོད་ཚོ་བཙན་བྱོལ་སྒྲིག་འཛུགས་གཞུང་དེ་ག་དུས་ཡིན་ན་སྒོ་ཕྱེ་ནས་བཞག་ཡོད། ག་དུས་ཡོང་ན་འགྲིག་གི་རེད། ཕར་དེ་རིང་ཁོང་ཚོ་ལབ་ཀྱི་ཡོད་རེད། འོ་དེ་རེད། རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་ཞུ་ཆོག་གི་མ་རེད་སྐད་ཆ་འདི་བཤད་ཀྱི་ཡོད་རེད་མ། དོལ་རྒྱལ་བསྟེན་པའི་དབང་གིས་ཁྱེད་རང་དོལ་རྒྱལ་མཚམས་བཞག་མ་བྱས་ན་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་ཞུ་ག་ཡོང་ཆོག་གི་མ་རེད། བཀའ་དབང་ཞུ་ག་ཡོང་ཆོག་གི་མ་རེད་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས་བཙན་བྱོལ་སྒྲིག་འཛུགས་གཞུང་གིས་ཐོབ་ཐང་ཚང་མ་སྤྲད་ཀྱི་ཡོད་རེད། གླེང་གི་སློབ་གྲྭ་སྤུ་གུ་སློབ་གྲྭ་བཅུག་གི་ཡོད་རེད། ཤོག་གུ་སྤྲད་ཀྱི་ཡོད་རེད། ཚང་མ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ད་ལྟ་ང་ཚོའི་དེ་ལ་ཡང་དངོས་གནས་གཅིག་དེ་ནི་མི་ག་རེ་ཟེར་རེད་དེ། བོད་རིགས་ཚོགས་པའི་གི་ད་སྙིང་རྗེ་ཁག་ནི་ཁག་མི་འདུག་སེམས་ཤུགས་དེ་རེད། ཁྱེད་རང་ཚོ་ལྷག་བསམ་རེད། ཡིན་ནའི་ལྷག་བསམ་གཅིག་པོ་གི་ད་འགྲིག་གི་ཨ་ཡོད་ན། ཤེས་ཡོན་ཏོག་ཙམ་དགོས་རེད་བ། འཇོན་ཐང་ཏོག་ཙམ་དགོས་རེད་བ། དངོས་གནས་ད་རེས་ཁྱེད་རང་ཚོ་གི་གཞོན་ནུ་ཚོགས་གཙོ་དང་ཁྱེད་རང་གཉིས་དངོས་གནས་དང་པོ་ཉིད་ལ་མགོ་ཡང་ཚོས་ཀྱི་མི་འདུག་ལ། གཉིས་པ་ནི་སྐད་ཆ་ཡང་བཤད་ཤེས་ཀྱི་མི་འདུག་གསུམ་པ་ནི་དངོས་གནས་ཤེས་འཇོན་ག་གེ་མི་འདུག་ཁྱེད་རང་གཉིས་ལ། འདི་མེད་པ་དེ་ངས་དེ་རིང་ངས་ཁྱེད་རང་གཉིས་སྡུག་ག་ཅན་ལ་ཞུ་བ་གང་མེད་ད་ཡང་རེད་བ། དངོས་གནས་མི་མང་འདི་འདྲའི་སྟོབས་ནག་ཅིག་འགོ་ཁྲིད་ཡོང་དུས་སྒང་ལ་ཏོག་ཙམ་སོ་སོ་ནང་ལ་སོ་སོ་གི་སེམས་ནང་ལ་ཡ་གཅིག་དགོས་རེད་བ། གདེང་གཅིག་ག་རེ་ཟེར་བ་གདེང་ཚོད་རེ་ཞིག་དགོས་རེད་བ། ད་དེ་འདྲའི་མི་མང་ཟིང་རྒྱབ་རྩ་ཁྲ་སྒང་ལ་མི་མང་དེ་འདྲ་ཞིག་ཟིང་རྒྱག་ཡ་དེ་ད་དེ་འདྲའི་རྒྱབ་ཡ་ཡོད་དེ་འདི་ཁྱེད་རང་ཚོ་འགན་འཁྲི་བ་རེད་བ། འོ་དེ་ཡིན་དུས་སྒང་ལ་དངོས་གནས་འདི་བསམ་བློ་ཡག་པོ་བཏང་། ད་རིང་གི་དེ་འདྲའི་གི་འབྱུང་རྩ་གི་གཙོ་བོ་དེ་ཁྱེད་རང་གཉིས་ཐུག་བཞག་མ་གཏོགས་ཅིག་གི་སུ་གཅིག་རེད་མི་འདུག་དེ་ཡིན་དུས་སྒང་ལ་འཕྲལ་དུ་བོད་རིགས་ཚོགས་པའི་ཚོགས་གཙོ་དང་ས་གནས་གཞོན་ནུ་ཚོགས་གཙོ་གཉིས་འཕྲལ་དུ་དགོངས་པ་ཞུ་དགོས་རེད་མ་གཏོགས་ཅིག་གི་འདི་རྩ་བ་ཉིད་འདི་ལ་ཡ་ཅིག་ཕར་རྒྱབ་སྐྱོར་རྒྱབ་རྩ་བ་ཉིད་འདི་ཡན་ངས་མ་དྲང་པ་རེད་བསམ་གི་འདུག་རེད་བ། ལས་ཀ་ཟེར་མཁན་ག་དུས་ཡིན་ན་དྲང་པོ་དྲང་བཞག་བྱེད་དགོས་རེད་དངོས་གནས། མི་འདི་འདི་མ་བྱས་པ་ཡིན་ན་ཁྱེད་རང་གཉིས་འཕྲལ་དུ་དགོངས་པ་ཅིག་མ་ཞུས་པ་ཡིན་ན་ད་ལྟའི་རྙོག་དྲ་འདི་རྒྱུན་རིང་པོ་བསྡད་ཡ་རྙོག་དྲ་ཅིག་རེད། དེ་ཡིན་དུས་ཁྱེད་རང་གཉིས་ག་རེ་བྱེད་དགོས་རེད། དགོངས་དག་ད་རིང་ངས་ང་གཉིས་ཀྱི་ནོར་བཞག་འདི་ང་རང་གཉིས་ཡིན་ཟེར་དགོངས་དག་ཟེར་ནས་མི་མང་ཚང་མ་ལ་དགོངས་དག་ཞུ་ཡི་གེ་བཟོས་བྱས་ཁྱེད་རང་གཉིས་འཕྲལ་དུ་མ་ག་ཚོད་རེད། འདི་གོ་གནས་ནས་མ་དགོངས་པ་ཞུ་དགོས་རེད་མ་གཏོགས་ཅིག་གི་བྱས་ཙང་ངས་རྟག་པར་ཞུ་བསྡད་ཀྱི་ཡོད། རྐུབ་བཀྱག་འདི་སྒང་ལ་བསྡད་མཁན་གྱི་མི་འདི་རྐུབ་བཀྱག་ཆེན་པོ་ཞིག་སྒང་ལ་མི་ཏག་ཏག་ཅིག་མ་སླེབས་ན་འོ་ད་ལས་ཀ་འདི་རེད། ལས་ཀ་བྱེད་སྟངས་མ་ཤེས་པ་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡོད་དུས་ང་ཚོ་དངོས་གནས་ད་མི་མང་ཚང་མ་ལོག་གི་དགོངས་པ་ཡག་པོ་བཞེས་དཔྱད་ཞིབ་ཡག་པོ་བྱས་ནས་ དེ་བསམ་བློ་བཏང་དགོས་མ། ད་ག་ཁ་བདེ་པོ་བཤད་པ་ཙམ་གྱིས་དེ་མི་ཚང་མས་ལག་པ་བརྡབ་བྱེད་ཙམ་དེ་ནི་མ་རེད་ཤག་རེད་བ། དེ་ཡིན་དུས་ངས་དེ་ད་རིང་འཕྲལ་དུ་འདི་དགོངས་པ་ཞུ་དགོས་རེད་བསམ་གྱི་འདུག་དེ་མ་ཟད་པའི་ད་དུང་ཨ་ནི་བའི་ས་གནས་གཞོན་ནུ་ཆ་བཞག་པ་ཡིན་ན། ས་གནས་གཞོན་ནུ་གི་ཚོགས་གཙོ་ཆ་བཞག་པ་ཡིན་ན། ཁྱེད་རང་གཞུང་གི་གཞོན་ནུ་གི་སྒྲིག་གཞི་དང་འགལ་བ་རེད། གཞོན་ནུ་དང་སྒྲིག་གཞི་གི་འགལ་མཁན་མི་གཅིག་གིས་གཞོན་ནུ་ཚོགས་གཙོ་རྩ་བ་ཉིད་ད་དུང་བསྡད་ཡ་ཡོད་མ་རེད། འདི་ལམ་སང་དགོངས་པ་ཞུ་དགོས་རེད། ག་ཅི་རེད་ཟེར་ན། ངས་ཧ་གོ་ཡ་ལ་རེད་བ་ད། གཞོན་ནུ་གི་དབུས་གཞོན་ནུ་གིས་ག་རེ་གནང་དགོས་འདུག་ལབ་པ་ཡིན་ན། འདི་དཔེར་ན་དབུས་གཞོན་ནུ་གི་ད་ལྟ་གི་ང་ཚོ་གི་རྩ་ཁྲིམས་ནང་ལ་ཡ་རང་བཙན་གཙང་མ་སྐད་ཆ་བརྗོད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དགོངས་དུམ་བུ་རང་བཙན་གཙང་མ་སྐད་ཆ་བརྗོད་པ་ང་ཚོ། ཁྱེད་རང་གི་དབུས་གཞོན་ནུ་གི་ད་ཡ་གཞོན་ནུ་གི་སྒྲིག་འཛུགས་ཤིག་བ་ལ་བསྡད་མཁན་མི་གཅིག་གིས། ས་གནས་གཞོན་ནུ་གི་ཚོགས་གཙོ་བྱེད་མཁན་མི་གཅིག་གིས། དེ་འདྲའི་གི་དེ་ནི་ད་སྒྲིག་གཞི་དང་འགལ་མཁན་མི་གཅིག་རྩ་བ་ཉིད་ནས་ཚོགས་གཙོ་ལ་བསྡད་ཡ་གི་དེ་འདྲའི་གི་ཐོབ་ཐང་ཡོད་མ་རེད་ལ། དེ་འདྲ་ཁྱེད་རང་གི་སྒྲིག་གཞི་དང་འགལ་བ་རེད། སྒྲིག་གཞི་དང་འགལ་མཁན་མི་གཅིག་གིས་ད་ལྟའི་ཨུ་ཚུགས་བརྒྱབ་ནས་ས་གནས་གཞོན་ནུ་གི་ཚོགས་གཙོ་ལ་བསྡད་པ་ཡིན་ན། ངས་དེ་ཧ་ཅང་གི་ནོར་བ་རེད་བསམ་གྱི་འདུག་ར། དེ་ཡིན་དུས་སོ་སོ་སོ་དངོས་གནས་རང་སྐྱོན་རང་གིས་ཧ་གོ་བ་བྱས། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས། སོ་སོའི་གནོང་དེ་སོ་སོས་འཁྱེར་ནས། དངོས་གནས་ང་ཚོ་དེ་འདྲའི་འདུལ་བ་འདི་འདྲ་བཤད་ཡ་ཡོད་རེད། ག་ས་ཉེས་པ་ལ་ཉེས་པ་མཐོང་ལ་ཟེར་སྐད་ཆ་ཡོད་རེད། འོ་དེ་ཡིན་དུས་སོ་སོ་རང་སོ་སོའི་ཉེས་པ་དེ་སོ་སོས་མཐོང་ནས། དངོས་གནས་དེ་ད་ལྟ་ནས་རྙོག་དྲ་མ་འོངས་པ་ལ་རྙོག་དྲ་མ་ཡོང་ཡ། དེ་དངོས་གནས་དྲང་གནས་ས་གནས་གཞོན་ནུ་ཚོགས་གཙོ་དང་ཨ་ནི་ད་ག་ཟེར་བ་རེད། བོད་རིགས་ཚོགས་པའི་ཚོགས་གཙོ་གཉིས་འཕྲལ་དུ་དགོངས་པ་ཞུ་དགོས་ཡ་དེ་ངས་གནད་འགག་ཞེ་པོ་ཅིག་མཐོང་སོང་བསམ་གྱི་འདུག་རེད་བ། ཨ་ནི་མ་བྱས་པ་ཡིན་པ་ཡིན་ན། མ་འོངས་པ་དངོས་གནས་དྲང་གནས་མི་མང་པོ་ཅིག་གི་སེམས་ནང་ལ་ཡ་དེ་རྨ་ཁ་བཟོ་ཡ་ཅིག་དང་། དེ་མང་པོ་ཅིག་གི་དཔེ་འཁྲུག་བྱས། དེ་འདྲ་ཅིག་གི་ཨ་ནི་ཅིག་བོད་གཞུང་གིས་དེ་འདྲ་བཤད་ཀྱི་ཡོད་རེད་བསམ་ཡ་དང་། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུང་གི་ཡོད་རེད་བསམ་ཡ་ཅིག་ཏན་ཏན་མི་སྲིད་པ་ཅིག་མ་རེད། དེ་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་ཚང་མས་འདི་བསམ་བློ་ཡག་པོ་བཏང་། དངོས་གནས་འདི་གཅིག་ཏོག་ཙམ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བྱས། མ་འོངས་པ་ལ་མ་འོངས་འབྱུང་འགྱུར་ལ་རྒྱ་ཆེན་པོ་ཅིག་དགོངས་པ་བཞེས་བྱས། ཁྱེད་རང་གཉིས་ཀྱིས་དགོངས་དག་ཐུགས་དག་ཞུས། འདི་ལ་གང་ཡང་ཡོད་མ། ནོར་སྲིད་ཀྱི་རེད། མི་སྲིད་ནོར་གྱི་རེད། འདི་ལ་དགོངས་དག་ཐུགས་དག་ཞུས་ནས་ཁྱེད་རང་གཉིས་དགོངས་པ་ཞུས་པ་ཡིན་ན། འདི་ཚུལ་དང་མཐུན་པ་ཅིག་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ག་ལ་དེ་ནི་ལྷག་པར་དུ་དབུས་རྒྱུན་ལས་ཀྱི་དབུས་གཞོན་ནུ་ནས་ཡིན་པ་ཡིན་ན། ད་ལྟ་འདི་ས་གནས་གཞོན་ནུ་ལ་ཡང་ཡི་གེ་བཏང་བྱས། འདི་ལ་ཡང་རྩད་གཅོད་བྱས། འདི་མར་ལམ་སང་གནས་དབྱུང་བཏང་དགོས་ཡ་གི་ལས་ཀ་ཅིག་རེད་མ་གཏོགས། ཅིག་གི་དེ་འདྲ་བྱས་པ་ཡིན་ན་ག་དུས་ཡིན་པའི་ང་ཚོ་ལས་ཀ་ཡག་པོ་ཡོང་གི་མ་རེད་བསམ་གྱི་འདུག་འོ་ད་ད་ག་ཡིན། ངས་འདི་ཏོག་ཙམ་མང་དྲགས་ལ་ཞུ་དགོངས། རྣམ་པ་ཚོ་ལ་དགོངས་དག་ཞུ་གི་ཡིན། འོ་ད་ག་ནང་བཞིན་ངའི་སྐད་ཆ་འདི་ཡང་བཤད་པ་འདི་ང་རང་སྒེར་གྱི་བསམ་ཚུལ་ཡིན་མ་གཏོགས། འདི་ག་ཚོད་འདི་ང་རང་སུ་གཅིག་གི་ཚབ་བྱས་ནས་བཅར་བ་མེད། དེ་ནི་ང་རང་རང་སྒེར་གྱི་བྱས་ནས་བཅར་བ་ཡིན། ང་རང་མཐོང་དེ་ནས་མཐོང་སོང་། ད་རིང་གི་མཐའ་དོན་ཞུ་ཡ་དེ་ལ་ཡང་དངོས་གནས་དེ་ནི་མི་མང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་ལས་འགན་འདི་གའི་ཚང་མ་ལོ་མི་མང་མགོ་ལ་བསྡད་མཁན་གྱི་དེ་ལས་ཀ་ཆགས་ཀྱི་ཡོད་རེད། འདི་མི་མང་མགོ་ཁྲིད་མ་ཤེས་དུས་སྒང་ལ་མི་མང་དེ་འདྲ་ཟིང་རྒྱབ་དུས། འདིའི་ལས་འགན་གཙོ་བོ་འདི་དེ་རེད། ད་ས་གནས་གཞོན་ནུ་གི་ཚོགས་གཙོ་ད་ག་ནང་བཞིན་བོད་རིགས་ཚོགས་གཙོ་གཉིས་ཆགས་བསྡད་ཤག་དེ་པར་ནང་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཁྱེད་རང་གཉིས་དེ་རིང་འཕྲལ་དུ་ད་དགོངས་པ་ཞུས་པ་ཡིན་ན་འདི་ང་ཚང་མ་ལ་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཡིན། ཐུགས་རྗེ་ཆེ་ཟེར་གྱི་མ་འོངས་པ་ལ་བཅར་ཆོག་པ་ཞུ་ཡ་ཡིན་གོ། ཐུགས་རྗེ་གནང་།